खुसी, धेरै बालकहरूले बारान राइडर्स, ताते होले गए दिन, होले ཞིས་ཆགས་རྙིང་པ་ཀེམ་ནང་དུ་འདུག་སོང་། ད་དེ་རིང་འོ་ཅི་འདུག་ལ། ས་པ་ཅིག་ཡོད་རེད་ད་དེ་ལ། ཨོ་ཚང་མ་ལ་འཚམས་འདྲི་བདེ་ལེགས། ཨ་ནི་ཊི་བེ་ཊན་རའི་ཌར་ལ་ཨ་ནི་ཚང་མ་རྒྱབ་སྐྱོར་གནང་རོགས་བྱེད། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁྱེད་རྣམ་པ་ཚོ་ཁོ་རང་དཀའ་ལས་རྒྱག་གི་རེད། ཨ་ནི་ཡུ་ཊུབ་ཆེད་བའི་ཀར་ཆེད་དུ་ཨ་ནི་གོ་པྲོ་360་ཉོས་ཡོད་རེད། ཨ་ནི་ཚང་མ་ལོ་སཔོར་ཊི་བྱེད་རོགས་བྱེད། ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ། ང་ཚོ་ཨ་ད་ཀེམ་རང་ག་སུ་འགྲོ་རེད། ད་དེ་ཆར་པ་རྒྱག་མ་སོང་ཡག་པོ་བྱུང་སོང་ཨ། གནམ་གཤིས་སུ་པར་དེ་ཚོ་འོང་དེ་ཡག་པོ་བྱུང་སོང་། དེ་ཆར་པ་རྒྱག་མེད་པ་དེ་ནི་མ་ཚད་དེ་བ་བྱུང་ཨ། དེ་བཀྲ་ཤིས་བདེ་ལེགས།